ཚོ་བོད་པ་དེ། ང་ཚོ་བོད་པའི་གནས་སྟངས་དེ་ང་ཚོའི་བསམ་བློ་བཏང་ན། ང་རང་ཚོ་ཚང་མ་བསམ་བློ་གོ་ཡག་ཡོད་ཐུབ་པ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ང་ཚོ་གི་གནས་སྟངས་ནི་མ་འགྲིག་ལྷུན་གྲུབ། ང་ཚོའི་གནས་སྟངས་ནི་མ་འགྲིག་ལྷུན་གྲུབ་ཟེར་མཁན་ཆགས། ང་ཚོའི་གནས་སྟངས་སྐྱོ་པོ་ནས་འདྲ་ཅིག་ཆགས། མི་ཡུལ་ལ་དར། དགྲ་ལ་བཀྲེས་པ་ཤོར་བ་འདྲ་བོ། འཛམ་བུ་གླིང་གི་ནང་ལོགས་ང་རང་ཚོ་བོད་མི་རིགས་ཟེར་མཁན་དེ་ད་འཐོར་བསྡད་ཡོད་རེད་པ། འཐོར་བསྡད་པ་དེ་འབྲས་བུ་སྨིན་བསྡད་འདུག་ལུང་པ་ག་པར་འཐོར་བསྡད་ན་ལུང་པ་དེ་གི་སྐད་ཡིག་ཤེས། ལུང་པ་དེ་གི་འགྲོ་སྟངས་ཤེས། ནུས་པ་དེ་ལ་བརྟེན་ནས་རང་གི་རྒྱལ་ཁབ་དང་མི་རིགས་དོན་དག་ལ་ཤུགས་ཤིག་རྒྱག་བསམ་ན་རྒྱག་ཡག་གི་ལག་ཆ་དེ་ད་འབྲས་བུ་སྨིན་བསྡད་འདུག་དེ་ང་ཚོ་འཆུག་རྒྱུ་མི་འདུག་འཆུག་མི་ཉན། ད་ང་རང་ཚོ་འདི་འདྲའི་ཆགས་པ་དེ་གྲོགས་ཆེན་པོ་ཅིག་རེད་པ་ལ། ལྟས་ངན་གྲོགས་འགྱུར་ཆེན་པོ་ཅིག་རེད་འདུག་དེ་ཤེས་པའི་ཐོག་ནས་ལས་ཀ་བྱེད་རྒྱུ་ཡོད་དེ། ང་རང་ཚོ་མིག་མཐོང་ནས་ནམ་ལངས་པ་འདྲ་བོ་ཅིག་ང་ཚོ་ཆགས་འདུག་པ། ང་རང་ཚོ་སྔར་གྱི་གནས་ཚུལ་དེ་ཡིན་ཏེ་རྒན་རབས་དེ་ཚོ་ལ་དྲིས་ན་ཤེས་རྒྱུ་ཡོད་རེད། ངས་བཤད་འདོད་ན་དུས་ཚོད་འཕྲོ་བརླག་རེད། ད་ང་ཚོ་ནང་ཁ་ལངས་འདུག་པ་དེ་དུས་ཚོད་དེ་འཕྲོ་བརླག་མ་བཏང་ང་ཚོ་བྱེད་དགོས་ཡ་གལ་ཆེན་པོ་འདུག་ཁྱེད་རྣམ་པ་ཚང་མ་མི་རེ་གི་ཁུར་རེ་རེ་བཞེས་ནས་ལས་འགན་རེ་རེ་ལ་ཞུགས་འདོད་ཡོད་ཀྱི་རེད་བསམ་དྲན་གྱི་འདུག་ད་སྐུ་ངོ་ཁོང་རྣམ་པ་འདྲ་ཆ་བཞག་ན་ང་རྒྱུས་ཡོད་རེད། ང་ཅི་ཅི་འཇོན་མཁན་གྱི་མི་མ་རེད། མ་རེད་དེ་ང་ཆུ་བཞི་སྒང་དྲུག་ཟེར་ནས་འགོ་བཙུགས་ནས་དེ་འདྲ་བར་དུ་ལ། ལེའུ་དུ་མ་སོང་ན་ང་བྲིས་ནས་མ་ཤེས་ན་ཤེས་ཡ་ང་ལ་ཡོད་རེད། ང་ལ་འཇོན་ཐང་ཡོད་མ་རེད། ངས་བྱས་བཞག་པ་དང་བཏང་བཞག་པ་ཅི་མེད། ཡིན་ན། འདས་པའི་ཆུ་བཞི་སྒང་དྲུག་ཟེར་མཁན་དེ་གི་མི་དེ་ཡིན་ཏེ། ད་མ་འོངས་པ་ལ་མི་དེ་འདྲའི་རྙེད་ཡ་རྩ་བ་ནས་ཡོད་མ་རེད། མེད་པ་ངས་མཐོང་ཐུབ་ཀྱི་འདུག་དེ་ཡིན་ཙང་དེ་ཚོ་གི་བཀའ་དྲིན་དྲན་ནས། དེ་ཚོ་གི་བཀའ་དྲིན་དྲན་ཡོད་མ་རེད། དེ་ཁྱེད་རྣམ་པ་མཁྱེན་དགོས་རེད། དེ་ང་ཚོ་དཔའ་ཞུམ་དགོས་ཡ་ཡོད་མ་རེད། ང་རང་ཚོ་ལ་སྤོབས་པ་ཡོད་རེད། ང་རང་ཚོ་ཁ་གཏད་ལ་མི་འབོར་དང་སྟོབས་འབྱོར་ཡོད་པ་ནང་བཞིན་ང་ཚོ་ལ་བདེན་སྟོབས་ཡོད་རེད། གཙོ་དེ་ག་རེ་ཆེ་གི་རེད། བདེན་སྟོབས་དེ་གཙོ་ཆེ་གི་རེད། འཛམ་བུ་གླིང་གི་བདེན་པ་ལ་ཡིད་ཆེས་བྱེད་ཀྱི་རེད། བདེན་པ་ལ་ཤ་འཛིན་བྱེད་ཀྱི་རེད། དེ་འཛམ་གླིང་གི་མི་རིགས་ཀུན་གྱི་འགྲོ་སྟངས་རེད། དེ་ཡིན་ཙང་ང་ཚོ་ལ་བདེན་སྟོབས་ཡོད་པ་དེ་ང་ཚོ་ཤེས་པའི་ཐོག་ནས་ང་ཚོ་བོད་པ་དེ་གའི་རྡོག་ལ་བྲིས་ནས་བསྡད་དགོས་ཀྱི་འདུག་ད་ང་ཚོ་ཁམས་པ་དང་དབུས་པ་དང་ཅི་ཟེར་དེ་དེ་ཚོ་སྐད་ཆ་ཀླད་པ་མེད་མཁན་སྐད་ཆ་ཆོ་མེད་སྐད་ཆ་རེད། ང་ཚོ་སྡུག་པོ་མཐོང་དུས་ཆོལ་ཁ་གསུམ་དུ་སྡུག་པོ་མཉམ་དུ་མཐོང་དུ་འདུག་བ། རིག་གནས་གསར་བརྗེ་ཚུགས་དུས་བོད་པ་ཡོངས་རྫོགས་སྒང་དུ་ཚུགས་དུ་འདུག་བ། དེ་ཡིན་དུས་ང་རང་ཚོ་གི་མི་རིགས་དེ་ང་རང་ཚོ་གི་འགྲོ་སྟངས་དེ་ཤེས་པ་བྱེད་དགོས་ཡ། ད་དུས་སྐབས་སླེབས་དུ་འདུག་ཁྱེད་རྣམ་པ་ལོ་དུས་དུ་མ་སོང་ན། ད་མེ་ཏོག་དུ་མ་སོང་དེ་ཤེས་ར་ཆེ་དེ་དེ་ངས་ཚང་མ་དགོངས་པ་ལ་བཞག་རོགས་བྱེད། གཅིག་གཅིག་ལ་གསུང་རོགས་བྱེད། ང་རྒད་པོ་གི་ཉམས་མྱོང་ཟེར་བ་ན། ཁ་བརྡ་ཟེར་བ་ན། རེ་བ་ཟེར་བ་ན། ཞུ་ཡ་དེ་ཡིན། དེ་ཁྱེད་རྣམ་པ་དགོངས་པ་ལ་བཞག་རོགས་བྱེད། ཐུགས་རྗེ་ཆེ། ཨ་ནི་ད་རེས་ང་དགའ་པོ་མི་མང་པོ་མཇལ་སོང་། མཇལ་བ་མི་དེ་གྱིས་དེ་ང་རང་གི་བསམ་བློའི་ཐོག་ནས་མི་ད་ག་ཐེབས་ཆག་དེ་འདྲ་མེད། ང་རང་གི་བློ་སྐྱེ། བློ་སྙིང་བྲང་གསུམ་དེ་གཏད་ས་ལ་མི་མང་པོ་འཛོམས་དགའ་པོ་བྱུང་། དེ་ནི་ཁྱེད་རྣམ་པ་གཞོན་པ་དེ་ཚོ་ཡིན་ན་ངས་ཚང་མ་ངོ་མཁྱེན་གྱི་ཡོད་མ་རེད་དེ། ཁྱེད་རྣམ་པ་ཚང་མ་གཅིག་གི་གཞུག་ལ་གཅིག་བཏགས་བཞག་པ་འདྲ་བོ་བྱེད། ང་ཚོ་བསྟན་དོན་གྱི་ཐོག་ལ་ཤུགས་རྒྱག་རོགས་བྱེད། བསྟན་སྲིད་ཀྱི་ཐོག་ལ་གཅིག་གི་གཞུག་ལ་གཅིག་བཏགས་བཞག་པ་འདྲ་བོ་བྱེད་འགྲོ་ནས་དགོངས་པ་མ་འཆུག་པ་བྱས་ནས། ང་ཚོ་མི་རིགས་བསྟན་དོན་དེ་སྒྲུབ་ཐུབ་ན་ཡང་དེ་ང་རང་ཚོ་ཚང་མ་གི་ལས་འགན་ཡིན་པ་དགོངས་པ་ལ་བཞག་རོགས་བྱེད། ངས་ཞུ་རྒྱུ་སྙིང་པོ་དེ་ཡིན། དེ་མིན་གཞན་པ་ཞུ་རྒྱུ་ཅི་མེད། ཐུགས་རྗེ་ཆེ།